ད་རེས་ཉེ་ཆར་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་དྲག་དམག་གིས་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་བྱས་པ་འདིའི་རྗེས་ལ། ཨི་སི་རལ་གྱི་རྒྱལ་སྲུང་དཔུང་དམག་གིས་ཧ་མ་སི་སྒྲིག་འཛུགས་དེ་རྩ་མེད་གཏོང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་དེ་མངོན་གསལ་བྱུང་བཞིན་པ་རེད། ཨི་སི་རལ་གྱིས་གྷ་ཛའི་ཐོག་ལ་དྲག་རྒོལ་དེ་འགོ་འཛུགས་མ་བྱས་པའི་སྔོན་ལ་གྷ་ཛའི་བྱང་ཕྱོགས་མངའ་ཁུལ་དུ་ཡོད་པའི་པེ་ལི་སི་ཐན་གྱི་ཞི་བའི་མི་སེར་ཚོ་ལ་ཡང་མངའ་ཁུལ་འདི་ནས་ཕྱིར་འཐེན་བྱེད་རྒྱུར་བརྡ་ཁྱབ་བྱས་ཡོད་པ་རེད། ཨི་སི་རལ་གྱི་རྒྱལ་སྲུང་དཔུང་སྡེའི་མགྲིན་ཚབ་པ་ཕི་ཊར་ལོ་ནར་གྱིས་ཨེ་བི་སི་བརྙན་འཕྲིན་གྱི་ཐོག་ལ་བརྗོད་གསལ། We are seeing that people are actually evacuating. ང་ཚོས་མཐོང་གསལ་ལ་མི་རྣམས་དངོས་སུ་ཕྱིར་ཐོན་བྱེད་བཞིན་པ་རེད། ང་ཚོས་རྒྱལ་སྤྱིའི་རོགས་ཚོགས་ཁག་གིས་ཉེན་གཡོལ་བྱེད་བཞིན་པའི་མི་མང་རྣམས་ཀྱི་བདེ་དོན་གྱི་ཆེད་དུ་རོགས་རམ་བྱེད་རྒྱུར་འབོད་སྐུལ་བྱེད་ཀྱི་ཡོད། Telling them not to evacuate. ཨ་མི་རི་ཀའི་རྒྱལ་སྲུང་སློབ་སྟོན་པ་ཇེག་སི་ལི་ཝན་གྱིས་གསུངས་དོན་དུ། ཉེ་ཆར་གནས་ཚུལ་དེ་བྱུང་བ་ནས་བཟུང་པ་ལི་སི་ཐན་གྱི་མི་མང་ས་ཡ་1ལྷག་ཙམ་ཞིག་དམག་འཁྲུག་གི་གནོད་འཚེའི་ཉེན་ཁ་ལས་གཡོལ་ཐབས་སུ་ཕྱིར་ཐོན་བྱེད་བཞིན་པ་དང་དུས་མཉམ་དུ། ཨ་མི་རི་ཀས་མངའ་ཁུལ་གྱི་མཐུན་གྲོགས་རྒྱལ་ཁབ་ཚོ་དང་མཉམ་དུ། སྡོད་གནས་ཁ་བྲལ་བའི་པེ་ལི་སི་ཐན་གྱི་མི་མང་རྣམས་ཀྱི་ཉེར་མཁོའི་མཐུན་རྐྱེན་དེ་དག་སྒྲུབ་ཐབས་སུ་འབད་བརྩོན་བྱེད་བཞིན་པ་རེད། We are in touch with our Israeli ང་ཚོས་ཨི་སི་རལ་དང་མཉམ་དུ་འབྲེལ་བ་བྱེད་བཞིན་ཡོད། དེ་བཞིན་ད་རེས་ཆེས་ཀླ་ཀློའི་འཇིགས་སྐུལ་བའི་བྱ་སྤྱོད་འདིའི་ནང་ལ་འབྲེལ་བ་གང་ཡང་མེད་པའི་གྷ་ཛའི་མི་མང་ཚོ་ལ་བཟའ་བཅའ་དང་འཐུང་ཆུ་སྨན་སོགས་ཀྱི་ཉེར་མཁོའི་མཐུན་རྐྱེན་ཐོབ་རྒྱུར་ང་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་བྱེད་ཀྱི་ཡོད། དེའི་བར་ན་གཟའ་འཁོར་འདིའི་གཟའ་མཇུག་ཏུ་ཨི་སི་རལ་གྱི་བྱང་ཕྱོགས་ས་མཚམས་སུ་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཧེ་སི་བྷོ་ལ་དྲག་དམག་དང་ཨི་སི་རལ་གྱི་དབར་ལ་ཕན་ཚུན་འབར་མདེལ་གྱི་འཐབ་འཁྲུག་མུ་མཐུད་བྱུང་ཡོད་པ་རེད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ལིན་སི་གྷི་རེ་ཧམ་གྱིས་རིང་མིན་ཉིན་ཤས་ཀྱི་ནང་ལ་མངའ་ཁུལ་འདིའི་ནང་ལ་གཟིགས་སྐོར་དུ་ཕེབས་འཆར་ཡོད་པ་དང་། ཁ་སང་ཁོང་གིས་དམག་འཁྲུག་འདིའི་ནང་ལ་ཐེ་གཏོགས་བྱ་འདོད་ཡོད་པ་ཨི་རན་དང་དེའི་མཐུན་ཕྱོགས་ཧེ་སི་བྷོ་ལ་དྲག་དམག་ཚོ་ལ་ཉེན་བརྡ་ཞིག་བཏང་ཡོད་པ་རེད། If Hezbollah, which is a proxy of Iran, གལ་སྲིད་ཨི་རན་གྱི་མཐུན་ཕྱོགས་ཧེ་སི་བྷོ་ལ་གིས་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་ཅིག་བྱས་པ་ཡིན་ན། དེ་ནི་ཨི་སི་རལ་རྒྱལ་ཁབ་ཆགས་འཇིག་གི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཞིག་ལ་ངོས་འཛིན་བྱེད་རྒྱུ་ཡིན། ངས་གྲོས་ཚོགས་གོང་མའི་ནང་ལ་ཨ་མི་རི་ཀ་དང་ཨི་སི་རལ་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་རྡོ་སྣུམ་གྱི་ཚོང་ལས་རྩ་མེད་བཟོ་རྒྱུའི་གྲོས་འཆར་ཞིག་ངོ་སྤྲོད་བྱ་རྒྱུ་ཡིན། གལ་སྲིད་ཨི་རན་གྱིས་དམག་འཁྲུག་དེ་རྒྱ་སྐྱེད་བྱ་ཐབས་བྱས་པ་ཡིན་ན། ང་ཚོས་ཁྱེད་ཚོ་རྗེས་འདེད་བྱ་རྒྱུ་ཡིན། This war, we're coming for you. དེའི་བར་ན་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་འཁོན་འཛིན་ཞོད་འཇགས་གཏོང་ཐབས་སུ་དམིགས་ཏེ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་མངའ་ཁུལ་འདིའི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་དང་། རེས་གཟའ་ཉི་མའི་ཉིན་མོ་ཁོང་གིས་ཨི་ཇིབ་ཀྱི་སྲིད་འཛིན་ཨབ་དུལ་ཧྥ་ཏེ་ཨེལ་སི་སི་དང་མཇལ་འཕྲད་བཀའ་མོལ་གནང་སྟེ། ཁོང་གཉིས་ཀྱིས་དམག་འཁྲུག་གི་གནོད་འཚེའི་ཉེན་ཁ་ལས་བྲོས་བྱོལ་དུ་འགྲོ་བཞིན་པའི་པ་ལི་སི་ཐན་གྱི་ཞི་བའི་མི་སེར་ཚོ་ལ་ཛ་དྲག་སྐྱོབ་གསོའི་རོགས་རམ་འགན་སྲུང་བྱ་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། དེ་བཞིན་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་དེ་རིང་རེས་གཟའ་ཟླ་བའི་ཉིན་མོ་བསྐྱར་དུ་ཨི་ཟི་རལ་གྱི་ནང་ལ་ཕྱིར་ཕེབས་གནང་སྟེ། ཨི་ཟི་རལ་གྱི་འབྲེལ་ཡོད་མི་སྣ་ཚོ་དང་མཉམ་དུ་བཀའ་གྲོས་མུ་མཐུད་གནང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།